ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ལྕགས་མོ་མཚོ་ཡིན། ང་བོད་རྒྱལ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷ་སའི་གཡག་མགྲོན་ཁང་གི་སྦྱིན་བདག་རྡོ་རྗེ་བཀྲ་ཤིས་ལགས་དང་ཁོང་གི་ཕུ་བོ་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་སྤྱི་ལོ་2008ལོར་བོད་ནང་ཞི་བའི་ངོ་རྒོལ་གྱི་ལས་འགུལ་རྗེས་སུ་རྒྱ་ནག་གཞུང་གིས་ཆབ་སྲིད་དང་འབྲེལ་བ་ཡོད་ཚུལ་གྱི་དོགས་གཞིའི་འོག་སྔ་རྗེས་སུ་འཛིན་བཟུང་བྱས་ཡོད་པ་དང་། ད་ལོའི་སྤྱི་ཟླ་6པའི་ཚེས་24དང་26བར་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་གཉིས་ལ་ཁྲིམས་ཞིབ་འདྲི་གཅོད་བརྒྱུད། ཚེས་26ཉིན་རྡོ་རྗེ་བཀྲ་ཤིས་ལ་ཚེ་བཙོན་གྱི་ཁྲིམས་ཆད་བཅད་པ་མ་ཟད། སྒེར་གྱི་རྒྱུ་ནོར་རྒྱ་སྒོར་དུང་ཕྱུར་43གཞུང་བཞེས་བཏང་ཡོད་ལ། ཁོང་གི་ཕུ་བོ་རྡོ་རྗེ་ཚེ་བརྟན་ལ་ལོ་6གི་ཁྲིམས་ཆད་བཅད་ཡོད་འདུག་ནོར་ཝེ་རླུང་འཕྲིན་ཁང་གིས་བརྗོད་ན། བཤད་ཚུལ་མི་འདྲ་བ་ཡོད་པ་ལས་ཁ་ཤས་ཀྱིས་བཤད་ན། བཙན་བྱོལ་བོད་ཀྱི་སྒྲིག་འཛུགས་ལ་མ་དངུལ་འབོར་ཆེན་གྱི་རོགས་རམ་བྱས་ཚུལ་རྒྱ་ནག་གཞུང་གིས་ཉེས་འཛུགས་དང་། དེ་བཞིན་རྡོ་རྗེ་བཀྲ་ཤིས་ལགས་སུ་ལྷ་ས་དང་གཞིས་ཀ་རྩེ་སོགས་ན་མགྲོན་ཁང་ཡོད་པ་དེ་དག་ཁྲིམས་འགལ་གྱིས་བདག་གཉེར་བྱས་ཚུལ་རྒྱ་ནག་གཞུང་གིས་བརྗོད་བཞིན་ཡོད་ཟེར། རྡོ་རྗེ་བཀྲ་ཤིས་ལགས་ཀྱི་ཕ་ཡུལ་ཨ་མདོ་བླ་བྲང་གི་ཡིན་པ་དང་། ཁོང་གི་བཟའ་ཟླ་ལྷ་ས་བ་ཞིག་ཡིན་འདུག་རྒྱ་ནག་གི་གསར་འགྱུར་ནང་བརྗོད་ན། ཁོང་ལ་དེ་སྔོན་བོད་རང་སྐྱོང་ལྗོངས་ཀྱི་སྒེར་གཉེར་ཁེ་ལས་པ་ཁྱད་འཕགས་ཅན་སོགས་ཀྱི་བྱ་དགའ་གཟེངས་རྟགས་ཕུལ་ཡོང་མཁན་ཞིག་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མས་བཀའ་བློན་ཁྲི་པའི་འོས་གཞི་ལ་ལངས་རྒྱུ་གསལ་བསྒྲགས་བྱས། ཕྱི་ཚེས་4གི་ཉིན་བཙན་བྱོལ་བོད་གཞུང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་རྒྱ་རི་སྒྲོལ་མས་གསར་འགོད་གསལ་བསྒྲགས་བསྐྱངས་ཏེ། སྐབས་14པ་གི་བཀའ་བློན་ཁྲི་པ་གི་འོས་གཞི་ལ་ལངས་རྒྱུ་ཡིན་ཞེས་བཤད་སོང་ལ། སྐབས་དེ་དུས་ཁོ་མོས་1991ལོ་ནས་ད་བར་མདོ་སྟོད་མི་མང་གིས་ང་ལ་ཡིད་ཆེས་ཆེན་པོ་བྱས་ཏེ། བསྟུད་མར་ཐེངས་བཞི་ལ་མདོ་སྟོད་སྤྱི་འཐུས་ལ་འོས་འདེམས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་དང་། ཁོ་མོར་2011ལོ་གི་བཀའ་བློན་ཁྲི་པའི་འགྲན་རྩོད་ཀྱི་རྒྱལ་ཁ་མ་ཐོབ་ན་ཡང་། མདོ་སྟོད་སྤྱི་འཐུས་ཀྱི་ཁོངས་སུ་འདུག་རྒྱུ་མིན་ཞེས་བརྗོད་ཡོད། རྒྱ་རི་སྒྲོལ་མ་ནི་བཀའ་བློན་ཁྲི་པའི་འགྲན་རྩོད་ནང་བུད་མེད་གཅིག་མཉམ་ཞུགས་བྱས་པ་གསར་འགོད་གསལ་བསྒྲགས་སྤེལ་མཁན་ཐོག་མ་དེ་རེད། ཉེ་ཆར་ཁམས་སྐྱེ་རྒུ་མདོའི་ས་འགུལ་གྱི་གོད་ཆག་ཐེབས་ནས་ཕྱི་ལོགས་ལ་འབྱོར་བའི་བོད་མི་ཞིག་གིས་གསུངས་ན། སྐྱེ་རྒུ་མདོའི་གནོད་ཁུལ་གྱི་གནས་སྟངས་ད་རུང་སྐྱོ་བོ་ཡིན་པ་དང་། རྒྱ་ནག་གཞུང་ཕྱོགས་ནས་སྲིད་གཞུང་སོགས་ལས་ཁུངས་ཁག་ལ་ལྕགས་ཤོག་གི་ཁང་བ་བརྒྱབ་ཡོད་ན་ཡང་། སྤྱིར་བཏང་གི་མང་ཚོགས་རྣམས་ད་རུང་རས་གུར་ནང་བསྡད་ཡོད་པ་དང་། ཆར་རླུང་དུས་སུ་མང་ཚོགས་རྣམས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད། དེ་མིན་རྒྱ་ནག་གཞུང་གིས་ཁྱིམ་ཚང་རེ་རེར་ཟླ་བ་གསུམ་རེའི་ནང་རྒྱ་སྒོར་900གི་རོགས་སྐྱོར་བྱེད་ཀྱི་ཡོད་ན་ཡང་། དོན་དངོས་ཐོག་གནོད་འཚེ་ཐེབས་པའི་མང་ཚོགས་ལ་དེ་ལས་རོགས་སྐྱོར་མང་བོ་ཐོབ་འོས་པ་རེད་ཅེས་ཀོང་ཇོའི་བུ་མོས་ནོར་ཝེ་རླུང་འཕྲིན་ཁང་ལ་བརྗོད་འདུག་གཞན་ཡང་རྒྱ་ནག་གཞུང་གིས་སྤྱི་བདེ་ལས་ཁུངས་དང་སློབ་གྲྭ་སོགས་གཞུང་གི་ལས་ཁུངས་ཁག་སྐྱེ་རྒུ་མདོའི་གྲོང་རྡལ་སྤྱི་དང་ལམ་ཁ་གཙོ་བོ་གཉིས་ཀྱི་འགྲམ་དུ་གསར་རྒྱག་བྱེད་འཆར་ཡོད་པ་དེ་ནི། ས་ཁུལ་དེའི་དཔལ་འབྱོར་དར་སྤེལ་གྱི་ས་ཆ་ཡག་ཤོས་ལ་འཁེལ་གྱི་ཡོད་ཕྱིར། ས་གནས་བོད་མིའི་མ་འོངས་པའི་འཚོ་བར་གནོད་འཚེ་ཐེབས་ཀྱི་ཡོད་པའི་ཆ་ནས། མང་ཚོགས་ཁྲོད་བསམ་ཚུལ་འདྲ་མིན་ཡོང་གི་ཡོད་པ་རེད། རྡ་རམ་ས་ལའི་དབུ་མའི་ལམ་ལས་འགུལ་ཁང་གི་སྐབས་གཉིས་པའི་འགན་འཛིན་ལྷན་ཚོགས་ཐེངས་དང་པོ་འཚོགས་བཞིན་པ་རེད། ཉིན་གསུམ་རིང་གི་ཚོགས་འདུ་དེ་བཞིན་རྡ་སའི་སྟོད་པ་སྐྱིད་སྡུག་ཚོགས་ཁང་དུ་འཚོགས་ཡོད་པ་དང་། འགན་འཛིན་ལྷན་ཚོགས་འདིའི་སྟེང་ས་གནས་ཁག་18ཙམ་གྱི་དབུ་མའི་ལམ་ལས་འགུལ་ཁང་གི་འཐུས་ཚབ་37ཚོགས་ཞུགས་བྱས་ཡོད་པ་རེད། ཚོགས་འདུའི་དབུ་འབྱེད་ཀྱི་སྐུ་མགྲོན་གཙོ་གྲས་སུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་སླེབས་ཡོད་པ་མ་ཟད། དབུས་གཙང་དང་མདོ་སྨད་སྤྱི་འཐུས་ཁག་ཅིག་ཀྱང་སླེབས་ཡོད་པ་རེད། ཚོགས་འདུའི་སྟེང་དབུ་མའི་ལམ་གྱི་སྲིད་བྱུས་དང་དེའི་གོ་དོན་གྱི་སྐོར། རྒྱ་རིགས་གཙོས་པའི་དམངས་ཁྲོད་དུ་གོ་རྟོགས་སྤེལ་རྒྱུའི་སྐོར་ལ་གྲོས་བསྡུར་གནང་གི་ཡོད་འདུག། ཟླ་བ་འདིའི་ཚེས་3ཉིན། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གི་གནད་དོན་ཐད་ཀྱི་ལྟ་ཞིབ་ཚོགས་ཆུང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཉམས་ཞིབ་དུས་སུ་འབྲེལ་ཡོད་ཆེད་མཁས་པས་བརྗོད་ན། ཨ་རིའི་གཞུང་གིས་རྒྱལ་སྤྱིའི་དངུལ་རྩའི་དཔལ་འབྱོར་གནས་སྟངས་ཉམས་དམས་ཕྱིན་པ་དང་། བྱང་ཁོ་རེ་ཡ། ཨི་རན་སོགས་ཀྱི་གནད་དོན་ཐོག་རྒྱ་ནག་གི་རྒྱབ་སྐྱོར་ཐོབ་ཆེད། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་རྒྱུར་གཡོལ་ཐབས་བྱེད་བཞིན་ཡོད་པ་གསལ་སྟོན་བྱས་ཡོད། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོས་པ་སོགས་ཀྱི་ནག་ཉེས་ཐོག་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་རྩོམ་པ་པོ་དང་ཁྲིམས་རྩོད་པ། དེ་བཞིན་བོད་དང་ཤིན་ཅང་གྲངས་ཉུང་མི་རིགས་ཀྱི་མི་སྣ་མང་བོ་ཞིག་འཛིན་བཟུང་བཙོན་འཇུག་དང་ཁྲིམས་ཆད་གཅོད་བཞིན་ཡོད་ཟེར། ཨ་རིའི་དུས་བབ་ཐེབས་རྩ་ཚོགས་པས་བརྗོད་ན། སྤྱི་ལོ་2008ལོ་ནས་རྒྱ་ནག་གི་ཁྲིམས་འཛིན་ཐད་མདུན་སྐྱོད་ཀྱི་གོམ་པ་སྤོ་བ་ཕར་ཞོག་ཐ་ན་ཕྱིར་བཤོལ་གྱི་རྣམ་པ་མཐོང་གི་ཡོད་པ་དཔང་རྟགས་མང་བོ་ཞིག་གི་ཐོག་ནས་མཐོང་ཐུབ་པ་བཞིན། རྒྱ་ནག་གཞུང་གིས་རང་ཉིད་དང་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་དང་། ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་ཐོག་དྲག་གནོན་བྱེད་བཞིན་པ་དེ་བློ་འཚབ་བྱེད་གཞིར་གྱུར་ཡོད་ཟེར། རྒྱ་ནག་གི་རྒྱལ་སྤྱིའི་སྣང་བརྙན་བཟང་དུ་གཏོང་བར་སྤོ་ལོ་རྒྱག་མཁན་ཡོ་མིན་གྱིས་གཙོས་པའི་བརྙན་འཕྲིན་འཁྲབ་ཁྲིད་པ་འཇན་ཝུའུ་དང་། གངས་ཅན་བྱིས་པའི་རོལ་ཆས་མཁས་པ་ལང་ལང་ལ་སོགས་རྒྱ་རིགས་སྤྱི་ཚོགས་ཁྲོད་ཀྱི་གྲགས་ཅན་མི་སྣ་སྐོར་ཞིག་མི་རིང་བར་བརྙན་འཕྲིན་ཁྱབ་བསྒྲགས་ཀྱི་ནང་ང་མངོན་ནས། རྒྱ་ནག་གི་རྒྱལ་སྤྱིའི་སྣང་བརྙན་བཟང་དུ་གཏོང་ཐབས་ཀྱི་དྲིལ་བསྒྲགས་ལས་དོན་སྤེལ་རྒྱུ་རེད། རྒྱ་མི་རིགས་ཀྱི་གྲགས་ཅན་མི་སྣ་དེ་དག་གིས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་ལེགས་བྱང་། ལུས་རྩལ། དེ་མིན་གྱི་གཟེངས་སུ་ཐོན་པའི་གྲུབ་འབྲས་ཁག་སྐར་ཆ་ཕྱེད་ཀ་གི་བརྙན་འཕྲིན་གྱི་ནང་ལ་ཁྱབ་བསྒྲགས་སྟོན་རྒྱུ་ཡིན་པ་མ་ཟད། དེང་གི་རྒྱ་ནག་གི་དཔལ་ཡོན་དང་དམངས་གཙོ། དཀྱེལ་ཡངས། འཚེ་མེད་ཞི་བདེ་ཟེར་བའི་ཚིག་འདི་དག་དར་སྤེལ་གཏོང་རྒྱུའི་སྐོར་དང་། ཁྱབ་བསྒྲགས་དེ་བཞིན་རྒྱལ་སྤྱིའི་འཕྲིན་ལམ་དྲ་རྒྱ་གི་རིགས་ཏེ་ཨ་མི་རི་ཀའི་བརྙན་འཕྲིན་CNN་གི་ནང་ལ་ཡང་སྟོན་རྒྱུ་ཡིན་ལུགས་བཤད་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་ལ་གཟིགས་པར་བཀའ་དྲིན་ཆེ། ད་གཞུག་ནས་ཐུག་ཡོང་།